བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་བི་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་བའི་རེ་བ་ཡོད། ད་ད་རིང་དེ་ང་ཚོ་དེ་ཆེ་ཡང་དང་ཨ་མ་དང་ཨ་མ་དེ་དང་ང་ཚོ་ཨ་ནི་ག་རེ་ཟ་ཊི་སི་ཝི་གླིང་ག་ལ་སླེབས་བསྡད་ཡོད། ད་ད་ལོ་64་འཁོར་རེད། ཨ་ནི་ད་དེ་ལྟད་མོ་དང་ང་ཚོ་ད་སྔོན་མ་དེ་བ་སླེབས་མྱོང་ཡོད། ད་ཨ་མ་ད་རིང་ཐེངས་མ་དང་པོ་སླེབས་རེད། ཨ་མ། ང་ཚོ་ད་ལྟ་སླེབས་ཚར་ཟིན། བསྡད་ས་ཡག་པོ་ཞིག་རག་མ་སོང་། མི་མང་ཆེ་སླེབས་འདུག་ཡ། ཨ་ནི་དཀྱིལ་མ་ལ་ཏོག་ཙམ་ས་ཆ་ཏོག་ཙམ་དེ་ལ་འཚང་ཁ་རྒྱག་བསྡད་ཡིན། ད་ང་ཚོ་ཤི། ཨ་མ་ད་ཧང་སང་དེ་ཤི་ཤི་དེ་སླེབས་ལོང་མེད་དེ་ཟ་གོ་རེད་ཁོ། སླེབས་ལོང་མེད་ཁོ་ཟ་གོ་རེད། ཟ་ཡ་ཁི་ཤི་ལ། ག་རེ་ཟ་ཡོད་དེ་ཤ། ད་ང་ཚོ་ལྷོད་ལྷོད་བྱས་ཏེ་ལྟད་མོ་ལྟ་དེ་ཡོད། སྤུ་གུ་ཚོ་མ་ཡིན་ལ་རུ་ཊིན་དེ་ཤི། ལས་ཀྱི་བསྐོ་བཞག་གནང་། 2017་ལོར་སློབ་གྲྭའི་ཡི་གེ་བ་དང་དགེ་རྒན་ལས་སྣེ་སྤྱི་ཚོགས་སུ་གནས་སྤོས་གནང་། 2020་ལོར་སློབ་གསོ་བའི་ལས་གནས་གནས་སྤོས་ཀྱིས་ད་བར་ལོ་ངོ་20་ལྷག་རིང་ལྷག་བསམ་རྣམ་དག་གིས། ཨ་མ་ལྟད་མོ་ཆེན་པོ་ཞིག་ལྟ་དེ་ཤི། ཉི་མ་ཆོས་འཛོམས་ལགས་ཕྱི་ལོ་2004་ལོར། དེ་ནས་ཡ་ཚང་མ་མི། ཚབ་དགེ་རྒན་གྱི་བསྐོ་བཞག་གནང་། 2009་ལོར་བུད་མེད་སྡོད་ཁང་དོ་དམ་པའི་ལས་གནས་གནས་སྤོར་གྱིས་ད་བར་ལོ་ངོ་20་ལྷག་རིང་ལྷག་བསམ་རྣམ་དག་གིས་ཞབས་འདེགས་ཞུས་པ་ཞིག་ངས་རྫོགས་ཐེངས་དང་། ལྟད་མོ་ཆེན་པོ་དེ། ཨ་ལས་ལག་པ་བསྡམས་པས། ལྟད་མོ་ཆེན་པོ་དེ། ཇོ་མོ་ཁྱོད་འགྲོ་བར་ད་དེ་མ་ང་འདུག་ང་། ད་རིང་འདི་ཨ་མ་དང་བསྟན་ཆོས་གཉིས་ལྟད་མོ་མཐོང་སོང་ད། བསྟན་ཆོས། ལྟད་མོ་ཆེན་པོ་དེ། ཨ་མ་སྐད་དང་། པེ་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 ལ་ལ་ཁོ་ཧང་སང་ཤི། ག་འདྲ་ལྟ་གི་འདུག་ཁོ་ཨ་མ། ལག་པ་དང་། ད་དུང་དེ་ཤི་ཁོ་ལག་པ། ད་དང་ད་དུང་ཁོ། ཤིང་སྡོང་དེ་ཀ་ཧོ་ར་ཁོ་ཕ་ད་ཚུ་ད་ཅི། ད་རྔ་གཏོང་ནི་རྔ་གི་རྩལ་དེ་ལུས་ཤ་རྔ་རོལ་གྱི་རྩལ་ཡིན་ནི་ཡང་ང་ཚོ་དེ་ནི། ཁ་པར་ནི་ཡག་པོ་ཞེ་དྲག་མཐོང་གི་འདུག་སྐད་གོ་གི་འདུག་ར། ཁ་པར་ནང་ཡག་པོ་ཞེ་དྲག་མཐོང་གི་འདུག་ཁོ་ཚོ་ཁ་ཡར་ལོག་འདུག་ར། འོ་དེ། ད་འཛིན་གྲྭ་11་གི་ཕྲུ་གུ་ཚོ་རེད་ས། ཁམས་གཞས་འཁྲབ་བསྡད་ཤག་མཉམ་གཞས་བཏང་གི་འདུག་ཕྲུ་གུ་300་གི་ཕྲུ་གུ་300་ཡོད་རེད་ལ། སྒང་ལ་རོལ་ཆ་དཀྲོལ་མཁན་ཚོ་སྒང་ལ་བསྡད་ཤག་ཨ་ནི་རོལ་ཆ་ལ་ཁ་ས་རོལ་ཆ་གི་སྒྲ་དེ་ཞེ་དྲག་ཡག་པོ་གོ་གི་མི་འདུག་མདུན་ལ་ཡག་པོ་གོ་གི་ཟེར། ང་ཚོ་ཐག་རིང་པོ་ར་འོ་དེ་ཞེ་དྲག་གོ་གི་མི་འདུག་ཡ་ད་ཁོང་ཚོ་ལུས་རྩལ་རྩེ་རེད་ཤག་ཕྲུ་གུ་ཚོ་སླེབས་འདུག་ད་ལུས་རྩལ་རྩེ་འདུག་ཨུ་ལི་ལི་བྱིན་གི་འདུག་དེ། ད་བསྟན་ཆོས་ཐོམ་སི་ད། ཡ་ད་ས་ཁྲ་བཟོས་རེད་ཤག་ཞི་བདེའི་བརྩོན་པ། ཡ་ད་ད་རང་ཞོགས་པ་གི་ད་མཛད་སྒོ་མཛད་རིམ་ཚར་སོང་། ཨ་ནི་ད་ང་ཚོ་ཉིན་གུང་ཆུ་ཚོད་2་དེ་ཆགས་བར་དུ་ལ་ཞལ་ལག་བར་གསེང་རེད་དོ། ཆུ་ཚོད་12་ནས་2་དེ་ཆགས་བར་དུ་ལ་ང་ཚོ་དེ་ཁ་ལག་ཟ་བསྡད་ཡོད། ད་ང་ཚོ་གི་ཁ་ལག་ཉིན་གུང་ཁ་ལག་བི་རི་ཡ་ནི་བཟོ་མཁན་དེ་བསྟན་འཛིན་ཉི་མ་ལགས། བསྟན་ཆོས་སྒོ་ང་ཟ་དེ། ཨ་ཡ། བསྟན་ཆོས་ཅི། ཨ་ནི་སི་པན་དེ་ཨེ་མ་ཐག་ཙེ། ཞིམ་མདོག་ལ་ཨ་མ། ཨ་དེ་མཉམ་དུ་ཟུར་ལ་ནིམ་བུ་གཅིག་བྱས། ཚྭ་གཅིག་བྱས། ཨ་ནི་ལེ་བིན་གཅིག་བྱས། ཨ་མ་ཧོ་ད་ཡིན་ན། གང་བཏང་འདུག་ ད་འདི་འབྲས་འདི་ཡོད། དབྱངས་སྒྲོན་དང་མིག་དམར་མཚམས་གཅོད་དང་སྤེན་པ་དང་ཚང་མ་གི་ཡོད་གོ་ཕྱིར། དབྱངས་སྒྲོན་དང་དམིགས་བསལ་ཡོད་དགའ་སྐྱོ་ར་ཨ་མ། ཕར་ཚུར་ང་ཚོ་ག་དུས་འགྲོ་ན་ར་སྐད་དེ་མ་འདི་བཟོས་ཡ་ལོ་ལ་ཞིག་ལ། ཡ་ད་ཚར་ནས་ལོག་འགྲོ་གི་ཡོད། ཨ་མ་ང་ཚོ་ནང་ལ། ཉིན་གུང་རྗེས་ལ་ལྷ་མོ་ཡོད་རེད་ལ་ས། ལྷ་མོ་ད་ལྟ་ཐུབ་ས་མ་རེད། གཉིད་དེ་ཕྱེད་ཀ་རེད་དོ། ད་ལྟ་ཤི་ནི་ཆུ་ཚོད་དང་པོ་རེད་ཤག་ཨ་ནི་ཆུ་ཚོད་1་ལ་ཆགས་ཡང་སྐྱར་སྒུག་བསྡད་འོ་ད། ཨ་ནི་བསྟན་ཆོས་ཡང་སྣ་ཆུ་ཐོན་བཞིན་ཏིས་བདེ་བོ་མི་འདུག་ར། ཨ་ནི་མར་ལོག་འགྲོ་ལེ། ད་ཁོ་གཉིད་ཁུག་འགྲོ་འགྲོ་ཕྱིར། མ་གི་ལ་ག་འདྲ་སྐྱིད་མདོག་བསྡད་དོ། དགྲ་ལས་ཀྱི་སིལ་ཚང་མ། གཞས་བཏང་ཕྱིན། ད་བསྟན་ཆོས་གཉིད་ཁུག་འགྲོ་ཕྱིན་ཤག་ཁོ་ཆམ་སི་དེ་རེད་ར་ཡ། འོ་འདི་གི་སྙིང་རྗེ་སྣ་ཆུ་ལུས་ཅིག་དང་ཞོགས་ཀའི་སྨན་སྤྲད་སྤྲད་པ། ལྟད་མོ་ཆེ་ཐག་ཆོད་ད་རིང་ཁོ་ཡ་ཡ། ཁ་ལག་ཟ་ད་ལོག་འགྲོ་དེ་ཡོད་ནང་ལ། ཨ་མ་ད་རིང་ཐེངས་མ་དང་པོ་ར། ལྟད་མོ་ཆེན་པོ་འདུག་ར། ས་ཆ་གསར་བ་ཅིག་སྔོན་མ་སྔོན་མ་སླེབས་མྱོང་ཡོད་ལ་ས། སྔོན་མ་སྔོན་མ་ད་མི་མང་ཆེ་སླེབས་མྱོང་ཡོད་ཀྱི་རེད་ཡ། ཨ་ནི་ད་ད་ལྟའི་དེ་ལོ་མང་པོ་ཅིག་ལ་སླེབས་ར། ཨ་ནི་ཨ་མ་ཡང་དགྲ་ལེགས་དང་དེ་ཚོ་མཐོང་ར་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་ཊི་སི་ཝི་གི་ཁོར་ཡུག་དེ་ཚོ་མཐོང་ར་དཔེ་སྐྱིད་མདོག་འདུག་ལ་ས། འོ་དེ་ས་ཆ་གསར་བ་ཅིག་མཐོང་སོང་ས། ཨ་མ་དང་བསྟན་འཛིན་ཆེ་ཡང་བསྟན་ཆོས་སྡོང་པོ་ལ་སྙིང་རྗེ་ད་གཉིད་ཁུག་འགྲོ་ཅི་དེ་ཤི། ནང་སླེབས་ཚར་སོང་། བསྟན་ཆོས་མོ་ཊ་ནང་གཉིད་ཤག་ས་དེ་ཉལ་དེར། ཨོ་ད་ད་རིང་ང་ཚོ་ཡར་འགྲོ་བྱས་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་རྡ་རམ་ས་ལ་སླེབས་ནས་བྱས་ནས་ཊི་སི་ཝི་ཅེ་ད་སླེབས་ཡོད་མ་རེད་ཡ། ང་ད་སླེབས་མྱོང་ཡོད་ར། ཨ་ནི་ཨ་མ་སླེབས་ཡོད་མ་ར། ཏག་ཏག་འོ་ར་ད་རིང་ཁ་སང་སྤེན་པ་ལོག་ར། ཨ་ནི་ད་རིང་གླིང་ག་ཊི་སི་ཝི་གླིང་ག་རེད་ད། ལོ་ངོ་64་འཁོར་བའི་གི་འདིར་ཤག་དབུ་བརྙེས་པའི་དུས་ཚོད་རེད་ད། ཨ་ནི་འོ་འདི་ད་ཡར་འགྲོ། ཨ་ནི་ལྟད་མོ་ལྟ་བྱེད་ར་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཁ་ལག་ཁྱེར་ཁ་ལག་གི་སྟེང་མ་བཟོས་ནས་ཁྱེར་ལས་ད་ཞིམ་པོ་དཔེ་བྱུང་སོང་། ཨ་ནི་དམིགས་བསལ་ཨ་མ་དཔེ་སྐྱིད་པོ་བྱུང་ཡ་ཅག་ཨ་མ་ད་ལོ་མང་པོ་སྔོན་ལ་དེ་སླེབས་མྱོང་ཡོད་ལ་ཟེར་ཡ་ཡ། དེ་ནས་ཡར་འགྲོ་དུས་ཕོ་གསར་བ་ཛ་རེད། ཕོ་གསར་གང་ཞིག་རེད་ཅིག་ལེགས་ད་བ་དེ་ཚོ་མཐོང་བྱེད་ར་དཔེ་སྐྱིད་པོ་བྱུང་ཤག་ཨ་ནི་ཡར་འགྲོ་ཁོར་ཡུག་གསར་བ་འགྲོ་མཐོང་བྱེད་བྱས་ནས་དཔེ་སྐྱིད་པོ་བྱུང་སོང་ཡ། དམིགས་བསལ་བསྟན་ཆོས་ཡང་ད་ཡ་ཡ། རྔ་རྡུང་རྒྱུ་མཐོང་བྱས་ལི་སྤུ་གུ་ལུས་རྩལ་རྩེ་རྒྱུ་མཐོང་བྱས་ར་སྤུ་གུ་མང་པོ་ཁོ་ད་ལྟད་མོ་ཆེ་ད་རེ་ཤོད་དེ་ཤོད་ཡ་ཡ། ཡིན་ནའི་ད་ཡུན་རིང་པོ་ད་བསྡད་ཐུབ་མ་སོང་ཕ་ཡུལ་ལ། ད་ཉིན་གུང་ཁ་ལག་ཟ་ནས་མར་ལོག་ལེ། གནམ་གཤིས་ཉི་མ་ཚ་བོ་འདུག་ར། ཡིན་ནའི་ཡང་རླུང་བུ་གྲང་མོ་འདུག་ཡ། ཨ་ནི་འོ་དེ་གི་ཨ་ནི་ཁོ་ཏིས་ཅིག་ད་ཆམ་སི་འགྲོ་སྣ་ཆུ་རོ་ཐོན་དེ་ཡི་ད། ཨ་ནི་འོ་དེ་གི་ཡང་སྣ་ཆུ་མང་བ་ཐོན་གི་འདུག་གནམ་གཤིས་གྲང་མོ་ཡ་འཇོ་ར། ཨ་ནི་འོ་དེ་གི་ཡ་ཁ་སང་སྨན་ཁང་བསྟན་ནས་སྨན་སྤྲད་སྐོར་ད་ར། ཡིན་ནའི་ཁ་སང་བར་དུ་ཨོ་སི་བྱུང་ཟེར་ཡ། ད་རིང་འདི་གནམ་གཤིས་གྲང་ང་ཡོད་དུས་ར་རླུང་བུ་གྲང་མོ་ཡོད་དུས་ར་སྣ་ཆུ་མང་ང་ཐོན་གྱི་འགྲོ་ཅིག་མར་ལོག་ལེ། ཨ་མ་ཡི་མར་ལོག་འགྲོ་ལ་སྟ་ཡ། ཨ་ནི་མར་ལོག་ལེ་ལྟད་མོ་ལྟ་མེད། ཉིན་གུང་རྗེས་ལ་ད་སྔོན་ནི་ལྷ་མོ་རེད་ལབ་འདུག་ར་ཡ། ཡ་དེ་རྗེས་ལ་ནི་ཡ་གཞས་སྣ་འཁྲབ་སྟོན་རེད་ལབ། ད་ཧ་གོ་མ་སོང་ག་རེ་སྟོན་ཡིན་ན་ཡ། རྗེས་ལ་འདི་བརྙན་ཐུང་ནང་ལྟ་དུས་གཞས་སྣ་འཁྲབ་སྟོན་སྟོན་ཡིན་ས་རེད། ང་ཚོ་ད་ཡིན་ངེས་ནི་ལྷ་མོ་རེད་བསམ་ས་ཡ། ཨོ་དེ་རེད་ཤག་ལགས་སོ། ཨ་ནི་སྤེན་པ་ཁ་སང་འགྲོ་བྱས་ད་རྡེའུ་དང་པོ་ཞིག་འབྱོར་ཚར་ཤག་ཁོ་རང་མ་ག་ལ་དཔེ་ཡག་པོ་འབྱོར་ཤག་ཨ་ནི་ད་ག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།